འོ་ད་མོ་ཊ་དེ་འདྲ་ཞིག་ཐོན་འདུག་དེང་སང་དེ། ཁ་ལོ་བ་མོ་གི་མོ་ཊ། ཁ་ལོ། ཁ་ལོ་བ་སྒུག་མི་འདུག་ཁོ་རང་ཁོ་རང་སླེབས་འོང་འདུག་ཟེར། སྒང་དེ་ལ་སོ་སོའི་མིང་དེ་སྟོན་བཞག་འདུག་མིང་དེ་ལྟ། ཨ་ནི་ཨེབ་དེ་དེ་ཕྱེ་བ་དང་ཁོ་སྒོ་ཕྱེ་འགྲོ་གི་འདུག་དེ་ཁོ་རང་སྒོ་ཕྱེ་འགྲོ་འདུག་ཨ་ནི་ནང་ལོགས་ཡར་འཛུལ། ཁ་ལོ་བ་སྒུག་མི་འདུག་ད་ལྟོ་ཆུ་ཚ་ཤོད། ཨོ་ཁེ། Everybody belt, please. Что такое неудобно? Seat. Не, просто ты, папа, назад, видимо, люди подвинули. Окей. Sorry, sorry, sorry. ཨོ་ཡེ། ཨོ་ད་དེ་ཁ་ལོ་བ་ཡོད་མ་རེད་དེ། ཁ་ལོ་བ་མི་འདུག་ད་དེ་འདྲའི་བྱས་ནས་བཏང་འགྲོ་གི་འདུག་དེ་མོ་ཊ་དེ་ད་དཀོན་མཆོག་སོ། ཁོ་རང་ཨེབ་ནང་ལ་ག་རེ་ཡོད་པ་ད་ག་རང་རེད་ད། གདོང་པ་གདོང་རྐྱང་རེད་ད། དེ་འདྲ་བྱེད་དུས་ད་མོ་ཊ་གི་ཁ་ལོ་བ་ཚོ་ལས་ཀ་མེད་པ་ཤོར། ཡེས། Okay, let's go. ཨེ་རེད། ད་ཁོ་རང་ཁོ་རང་རྒྱུགས་འགྲོ་རོགས་ད་སི། Make sure your seatbelt is fastened. For any questions, press the call support button to speak with a rider support agent. ཨོ་ཁེ། ད་འཛག་འགྲོ་ར། ཁོ་རང་ཁོ་རང་འཛག་འགྲོ་ར་ཡ། དེ་གད་མོ་ལངས་མཁན་འདྲ་ཞིག་འདུག་ད་ཞེད་སྣང་ཚ་པོ་འདྲ་བྱས་འདུག་ཁོ་རང་ཁོ་རང་འགྲོ་ཤག་ཟེར། Wow, so cool. Все без. ཨོ་ཞེད་སྣང་ཚ་པོ་ཞིག་འདུག་ད་ཞུ་རུ་ལེ། དེ་ད་དེ་མོ་ཊ་བདེ་པོ་ཡོད་མ་རེད། ད་རྒྱུགས་འགྲོ་ར་ད་དེ། Around in 10 minutes to go to somewhere. ད་གཅིག་བྱེད་དུས། ལུང་པ་ཡར་རྒྱས་འགྲོ་ཟེར་བ་ར་གཅིག་བྱེད་དུས་མི་གི་སྲོག་རྩེད་མོ་རྩེ་མཁན་འདྲ་ཅིག་རེད་ཤག་ད་ངས་འདུག་ལྟ་དེ་རེད། ད་གང་ཅི་འདི་དགོས་མི་འདུག་ད་གང་ཅི་ཁ་ལོ་དགོས་མི་འདུག་ད་ཁོ་རང་རྒྱུགས་འགྲོ་འདུག Papa, smile. ཨོ་དེ་འདྲ་རེད་ཤག་ད་ཁོ་འགྲོ་དེར་ད་ངས་དེ་ད་ཁོ་ག་ལེ་འགྲོ་གི་འདུག་ད་ཁོ་ཕར་སྐོར་དགོས་དགོས་ཟེར། ཨ་ལས་ཕར་སྐོར་དགོས་དགོས། ད་འདི་ཁ་ཤས་གང་ཡིན་འདུག་གང་ས་ནས་མི་བྱུང་གི་འདུག་ཁོ་བཀག་ད་དེ་མི་བྱུང་ན་ཁོ་ལེ། ད་ཁོ་སྐོར་ཚར། ད་ཁོ་རྒྱུགས་འགྲོ་ད། ད་དེ་ལ་ཊེན་ཅིག་བཀག་ཤག་ད་ཁོ་ག་རེ་ཞིག་ལྟ་གིན་ད། ཨེ་རེད། ཁོ་ཅང་ང་ལ་དཔེ་རེད། ཁོ་སྐོར་སོ་སོ། ཨེ་རེད། ཤོང་ཆེ་དྲགས་འདི་དཔེ་རེད་ཤག་ད། Покажи пока, как руль крутится, покажи пока. ཤོང་ཆེ་དྲགས་འདི་དཔེ་རེད་ཤག་ཡ། ད་མི་ད་གཅིག་པ་རེད་ཤག་ད། Okay. ཅང་ང་ལ་ད། This is